གསན་གཟིགས་གནང་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་གླེང་མོལ་ལེ་ཚན་ནང་། རྒྱ་གར་གྱི་མི་སེར་བསྐྱར་བཅོས་ཁྲིམས་ཡིག་གི་གནད་དོན་ཐོག་ལ་བགྲོ་གླེང་ཞུ་གི་ཡིན། ངས་བཀའ་འདྲི་ཞུ་ཡུལ་གཅིག་བོད་རང་བཙན་འཐབ་རྩོད་པ་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་དང་། ད་ག་ནང་བཞིན་རྒྱ་ནག་དང་རྒྱལ་སྤྱིའི་གནད་དོན་ཐོག་ལ་ཉམས་ཞིབ་པ་དཔལ་ལྡན་བསོད་ནམས་ལགས་རྣམ་པ་གཉིས་ཡིན། རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངས་བསྟན་འཛིན་བརྩོན་འགྲུས་ལགས་ནས་འགོ་འཛུགས་ཞུ་གི་ཡིན། བསྟན་འཛིན་བརྩོན་འགྲུས་ལགས། རྒྱ་གར་གྱི་CAA་ཞེས་པའི་Citizenship Amendment Act། རྒྱ་གར་གྱི་མི་སེར་བསྐྱར་བཅོས། མི་སེར་ཐོབ་ཐང་བསྐྱར་བཅོས་ཁྲིམས་ཡིག་འདི་ད་རྒྱ་གར་ནང་ལ་གནད་དོན་གལ་ཆེ་ཅིག་ལ་གྱུར་ཡོད་རེད། འདི་ག་རེ་ཡིན་མིན་འགྲེལ་བརྗོད་ཅིག་གནང་རོགས་གནང་ཞུ་གི་ཡིན། ལགས། CAA, Citizenship Amendment Act 2019། འདི་རྒྱ་གར་ནང་ལ་ཡ་མི་སེར་ཐོབ་ཐང་གི་བསྐྱར་བཅོས་ཀྱི་ཁྲིམས་གཞི་རེད། ད་འདི་ཁྲིམས་རང་ཆགས་བསྡད་ཡོད་རེད། འདི་སྔོན་ལ་ཡ་CAB་ལབ་རེད། Citizenship Amendment Bill་ལབ་རེད། ད་དང་པོ་འདི་ཁྲིམས་འཆར་བྱས། དེ་ཤུལ་ལ་ཡ་ཨ་ནི་ཁྲིམས་རང་ཆགས་བསྡད་ཡོད་རེད། ཁྲིམས་ཆགས་ཡ་འདི་ཨ་ནི་2019་གི་ཕྱི་ཟླ་12་ཀྱི་ཚེས་10་ལ་ཡ་གྲོས་ཚོགས་འོག་མ་ལ་ཡ་ཨ་ནི་གྲོས་འགོ་གནང་། ཨ་ནི་འདི་ནས་11་ལ་ཡ་གྲོས་ཚོགས་གོང་མ་ལ་ཡ་གྲོས་འགོ་གནང་། འདི་ནང་བཞིན་རྒྱབ་སྐྱོར་མང་མོས་ཅན་ཐོབ། ཨ་ནི་ཚེས་12་ལ་རྒྱ་གར་སྲིད་འཛིན་གྱི་མཚན་རྟགས་བསྐྱོན་བྱས་བྱས་ད་ལྟའི་ཁྲིམས་རང་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་དེ་ལ་ཡ་ཨ་ནི་དགག་པ་བརྒྱབ་བྱས་ངོ་རྒོལ་བྱས་ནས་ད་རྒྱ་གར་རྒྱལ་ཡོངས་ལ་ད་ད་ལྟ་ངོ་རྒོལ་རྦད་དེ་ཞེ་པོ་ཅིག་གི་རྦད་དེ་ཤུགས་ཆེན་པོ་ཞེ་པོ་ཅིག་གི་ངོ་རྒོལ་བྱས་བྱས་དེ་འགྲིག་གི་མི་འདུག་བྱས་བྱས་དེ་འདྲའི་གནས་སྟངས་རེད། ད་དེ་རྡོག་རྡོག་ག་རེ་ཞུ་དགོས་རེད་ཟེར་ན། ད་ལྟའི་ཁྲིམས་འཆར་འདིའི་ནང་ལ་ཡ་ཨ་ནི་ནང་དོན་གཙོ་བོ་དེ། རྒྱ་གར་གཞུང་ངོས་ནས་ཨ་ནི་པ་ཀི་སི་ཐན། ཨབ་གྷ་ནི་སི་ཐན། བང་ལ་དེཤ་རྒྱལ་ཁབ་དེ་ཚོ་ཉེ་འཁོར་གྱི་རྒྱལ་ཁབ་དེ་ཚོ་གསུམ་ནང་ནས་ཨ་ནི་ཆོས་ལུགས་སྣ་མི་འདྲ་དྲུག་གི་སྐྱབས་བཅོལ་བ་སླེབས་ཡོད་ན། ཆོས་ལུགས་སྣ་མི་འདྲ་དྲུག་འདི་ཨ་ནི་སིག་ནང་པ། ཇེན། ཧིན་དུ། པར་སི། ཨ་ནི་ཁྲིས་ཅན། དེ་ཚོའི་ནང་ནས་སྐྱབས་བཅོལ་དེ་འདྲའི་རྒྱ་གར་ནང་སླེབས་ཡོད་ན་རྒྱ་གར་ལ་མི་སེར་ཐོབ་ཐང་སྤྲད་ཀྱི་ཡིན་ཟེར་བྱས། འདི་རེད། ད་འདི་ཁྲིམས་ཀྱི་ནང་དོན་གཙོ་བོ་འདི་རང་རེད། ད་འདི་ལ་ཡ་ཨ་ནི་འགྲེལ་བརྗོད་སྣ་མི་འདྲ་མང་པོ་བྱུང་བྱས། དཔེ་ཆ་བཞག་ན་ཕ་གི་ནང་ལོགས་ལ་ཡ་མུས་ལིམ་ཁ་ཆེ་བཅུག་ཡོད་མ་རེད་ལབ་ཡ་དྲི་བ་ཅིག་སླེབས་ཀྱི་ཡོད་རེད། འདི་དྲི་བ་གཞན་པ་ལ་ཡ་ད་ལྟ་བང་ལ་དེཤ་ནང་ལ་ཡ་རོ་ཧིན་གྱ་མུས་ལིམ་ཁོང་ཚོ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་རེད། འདི་ཁྲིམས་འཆར་ནང་ཁ་ཆེ་བཅུག་ཡོད་མ་རེད། ཡང་ན་སི་རི་ལང་ཀ་ནས་ཏ་མིལ་སྐྱབས་བཅོལ་བ་མང་པོ་ཞེ་པོ་ཅིག་ད་ད་ལྟ་ཡིན་པ་ཡིན་ནའི་ཏ་མིལ་ནཱ་ཌུ་ནང་ལ་ཡ་བསྡད་བྱས་སོ་སོའི་རྒྱལ་ཁབ་ལ་ལོག་མ་ཐུབ་པར་སྐྱབས་བཅོལ་བྱས་བསྡད་ཁོང་ཚོ་ཐོ་ནང་ཁ་ཆེ་སླེབས་ཡོད་མ་རེད། དཔེ་ཆ་བཞག་ན་བོད་ནང་ལ་ཡ། བོད་ནས་ཨ་ནི་ཅིག་གི་དཀའ་ངལ་མང་པོ་འཕྲད། ཆོས་དང་རིག་གཞུང་གི་ཐོག་ནས་དཀའ་ངལ་མང་པོ་འཕྲད། ཆབ་སྲིད་ཀྱི་དཀའ་ངལ་མང་པོ་འཕྲད་བྱས་རྒྱ་གར་ལ་ཡ་སྐྱབས་བཅོལ་སླེབས་ཡོད་རེད། ཁོང་ཚོ་ལ་ཡ་ཨ་ནི་མི་སེར་གྱི་ཐོབ་ཐང་ག་རེ་བྱས་ནས་སྤྲད་ཀྱི་ཡོད་མ་རེད། ཁོང་ཚོ་ཐོབ་ཐང་ག་རེ་བྱས་ནས་ཡོད་མ་རེད་ཟེར་བྱས་འདི་འདྲའི་གི་ཐོག་ནས་དྲི་བ་བཀོད་པ་དང་། འདི་གི་ཐོག་ནས་ཁྲིམས་འཆར་དེ་ལ་ཡ་ངོ་རྒོལ་བྱས། ད་ངོ་རྒོལ་བྱས་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ཟེར་ན། འདི་འདྲའི་ཁྲིམས་འཆར་འདི་གི་ཐོག་ནས་ཨ་ནི་མུས་ལིམ་ཁ་ཆེ་ཆོས་ལུགས་ཀྱི་དྲང་པོ་ད་ཆོས་ལུགས་དང་ཉམས་ཞིབ་ཁོ་ཚོ་དེ་ཉམས་ལེན་བྱེད་མཁན་ཁོ་ཚོ་ལ་ཡ་དབྱེ་འབྱེད་བྱས་བྱས་དྲང་པོ་བྱེད་ཀྱི་མི་འདུག་འདིའི་ཐོག་ནས་ཨ་ནི་རྒྱ་གར་ནང་ལོགས་ལ་ཡ་ཨ་ནི་མ་འོངས་པའི་གི་ཆོས་ལུགས་ཀྱི་དང་ཨ་ནི་མི་མང་ནང་ལ་ཡ་ཞི་བདེ་ལྷིང་འཇགས་འདི་ནས་གནོད་ས་རེད་ཟེར་བྱས་ངོ་རྒོལ་བྱེད་དགོས་རྒྱུ་མཚན་གཅིག་འདི་རེད། ཡང་བྱང་ཤར་ཁུལ་ལ། བྱང་ཤར་ཁུལ་ལ་ཡང་རྒྱུ་མཚན་གཞན་པ་ཅིག་འདུག་འདི་ལ་ག་རེ་འདུག་ཟེར་ན། ཕ་གི་ནང་ལོགས་ལ་ཡ་ད་ལྟ་པ་ཀི་སི་ཐན་ག་ས་བང་ལ་དེཤ་དང་འབར་མ་ནས་སྐྱབས་བཅོལ་མང་པོ་ཅིག་བར་སྐབས་ཀྱི་ལོ་20་30་ནང་ལ་མང་པོ་ཅིག་སླེབས་བསྡད་ཡོད་རེད། ད་ཁོང་ཚོ་གྲངས་འབོར་འདི་གང་ལ་གང་འཚམ་མང་པོ་བྱས། ཁོང་ཚོ་མུ་མཐུད་ཅིག་བསྡད་བྱས་རྒྱ་གར་མི་སེར་ཐོབ་པ་ཡིན་ན། ཨ་ནི་ད་ལྟ་བྱང་ཤར་ཁུལ་ལ་ཡ་ཡོད་མཁན་རྒྱ་གར་མི་སེར་ཡིན་བསྡད་མཁན་ཁོ་རང་ཚོ་གྲངས་ཉུང་མི་རིགས་ཆགས་ཡས་ཀྱི་ཉེན་ཁ་འདུག་ཟེར་བྱས་ཁོང་ཚོས་ཡང་ངོ་རྒོལ་བྱེད་དགོས་རྒྱུ་མཚན་གཞན་པ་ཅིག་རེད། ལགས་ལགས་སོ། བསྟན་འཛིན་བརྩོན་འགྲུས་ལགས། ད་ཞིབ་ཕྲ་ངས་རྗེས་སུ་བཀའ་འདྲི་ཞུ་གི་ཡིན། རྩ་བའི་ད་ལྟ་འདིའི་ཐོག་ལ་ཡང་དཀའ་རྙོག་གཅིག་ཨ་ནི་2014་ཕྱི་ཟླ་11་12་པའི་ཚེས་31་སྔོན་ལ་འབྱོར་བའི་མི་སེར་རྣམས་ལ་ཨ་ནི་མི་སེར་ཐོབ་ཐང་གི་སྤྲོད་ཕྱོགས་དང་དེ་ཚོའི་ཐོག་ལ་ཡིན་པ་སོང་ཙང་། ད་དེའི་རྗེས་སུ་ཕེབས་པ་ཚོ་ལ་ག་རེ་ཡོང་གི་རེད་ཟེར། ད་དེ་འདྲས་ལ་སོགས་པའི་དྲི་བ་མང་དག་ཅིག་ཡོད་པ་ཡིན་པ་རེད། དེ་ཚོ་ངས་རིམ་པས་བཀའ་འདྲི་ཞུ་གི་ཡིན། ད་དེ་མི་སེར་བསྐྱར་བཅོས་ཁྲིམས་ཡིག་དེ་དང་། ད་ད་ལྟ་འདི་ཞུ་ཡས་འདི་མི་སེར་ཐོབ་ཐང་བསྐྱར་བཅོས་ཁྲིམས་ཡིག་ དེ་དང་འབྲེལ་ཆགས་ཀྱི་ཡང་NRC་ཞེས་པ་ཅིག་དང་National Register of Citizens། NPR། National Population Register། ད་འདི་གཉིས་གཉིས་ཆར་ལོ་དེ་ཡིན་རྒྱ་གར་གཞུང་གི་དེབ་འགོད་གནང་ཕྱོགས་རེད། དེ་ཡིན་ནི་ད་NRC་དེ་མི་སེར་དེབ་འགོད་གནང་ཕྱོགས་དང་། ཨ་ནི་NPR་དེ་ཨ་ནི་རྩ་བའི་རྒྱ་གར་གཞུང་གི་དེབ་འགོད་གནང་ཕྱོགས་དེ་ཡིན་པ་རེད། དེ་ཡིན་ནི་དེབ་འགོད་འདི་ཨ་ནི་མི་འབོར། ད་དེ་ལོ་10་རེའི་མཚམས་ལ་མི་འབོར་ཞིབ་བཤེར་བྱེད་ཀྱི་ཡོད་པ་སོང་ཙང་མི་འབོར་དེ་ངེས་པར་དུ་གནང་དགོས་ཀྱི་སོང་། ད་དེ་NRC་ཞེས་པའི་National Register of Citizens། རྒྱ་གར་གྱི་མི་སེར་རྣམས་ཨ་ནི་རྒྱ་གར་གཞུང་གིས་དེབ་འགོད་གནང་གི་ཡིན་གསུང་ཡས་འདི་དང་། ཨ་ནི་CAA་དེ་Citizenship Amendment Act། རྒྱ་གར་གྱི་མི་སེར་ཐོབ་ཐང་བསྐྱར་བཅོས་ཁྲིམས་ཡིག་འདི་གཉིས་གཉིས་བསྡོམས་པ་ཡིན་པ་ཡིན་ན། ཨ་ནི་ཏན་ཏན་རྒྱ་གར་གྱི་ཨ་ནི་མི་མང་སྤྱི་དང་། ལྷག་པར་དུ་ཨ་ནི་ད་ཅིག་གྲལ་རིམ་འོག་མའི་ནང་གནས་བསྡད་པའི་མི་མང་ཚོ་ལ་དཀའ་ངལ་ཆེན་པོ་འཕྲད་པ་འདུག་ཁ་ཆེར་འཕྲད་པ་འདུག་འདི་འདྲ་གསུང་གི་ཡོད་རེད། འདིའི་ཐོག་ལ་ཡང་དཔལ་ལྡན་བསོད་ནམས་ལགས་འགྲེལ་བརྗོད་གནང་རོགས་གནང་ཞུ་གི་ཡིན། ལགས་འོང་། ད་ད་ལྟ་རྙོག་དྲ་ཆེ་ཤོས་ཅིག་ག་འདྲ་ཆགས་ཡོད་ལབ་ན། ད་ལྟ་CAA་དེ་སྤྱི་དོན་ད་ལྟ་རྒྱ་གར་གྱི་ནང་སྲིད་བཀའ་བློན་ཨ་མིད་ཤཱ་ཁ་སང་ད་ག་རེ་གསུངས་ཡོད་ལབ་ན། ད་ལྟ་CAA་ལབ་ཡ་གི་ད་དེ་རྒྱ་གར་གྱི་ཨ་ནི་མི་སེར་ཐོབ་ཐང་གི་ཨ་ནི་ད་ལྟ་ཁྲིམས་གཞི་ད་ལྟ་གཏན་འབེབས་བྱེད་རྒྱུ་དེ། དེ་ཚར་བའི་རྗེས་ལ་ཨ་ནི་ད་ལྟ་རྒྱ་གར་གྱི་མི་སེར་ཨ་ནི་National Register of Citizenship་ལབ་དགོས་སོ། རྒྱ་གར་མི་སེར་ཐོ་འགོད་བྱས་ཏེ་དེ་གཉིས་དེ་ཨ་ནི་དུས་ཚོད་སྔོན་ཆད་ནས་བྱས་ན་དང་པོ་དེ་ཨ་ནི་ད་CAA་ལབ་ཡ་དེ་ཨ་ནི་སྔོན་ལ་གྲུབ་བྱས། དེ་ཚར་ཚར་སོང་ན་ཨ་ནི་ད་ལྟ་NCR་ལབ་ཡ་དེ་ཨ་ནི་རྒྱ་གར་གྱི་མི་སེར་གྱི་ཨ་ནི་ཐོབ་ཐང་གི་དེབ་སྐྱེལ་བྱས་ཡོད་དེ། དེ་ཆགས་སྐབས་སུ་དེ་དཀའ་ངལ་ག་འདྲ་ཆགས་ཡོད་ལབ་ན། ཨ་ནི་ད་ལྟའི་གི་ད་མི་སེར་གྱི་ད་ལྟ་རྒྱ་གར་གྱི་གཞུང་འཛིན་གྱི་གཞུང་ལ་ད་ལྟ་ཀྱི་ད་སྐྱོན་བརྗོད་བྱས་ནས་མ་བཟུང་ན་ཤུགས་ཆེ་ཤོས་ཅིག་ག་རེ་ཆགས་ཡོད་ལབ་ན། ད་ལྟ་དེ་CAA་ལབ་ཡ་དེ་དེ་བྱེད་པའི་སྐབས་སུ་ལ་ཨ་ནི་ད་ལྟ་ཅིག་དམིགས་བསལ་གྱི་བང་ལ་དེཤ་དང་དོ་བ་ནི་རིམ་འབྱོར་གྱི་ཨ་ནི་ཁ་ཆེ་མ་ཡིན་པའི་དམིགས་བསལ་ཧིན་དུ་གི་སྐྱབས་བཅོལ་བ་ལབ་དགོས་རེད། ད་དེ་འདྲའི་མི་མང་པོ་ཞིག་ཕེབས་ཡོད་པ་བྱས། དེ་CAA་ནང་ལ་ཁོང་ཚོ་ཡ་ཨ་ནི་ད་ལྟ་མ་དེ་ག་ལབ་དགོས་རེད། དམིགས་བསལ་གྱི་ཐོབ་ཐང་ཞིག་སྤྲད་སྐབས་སུ་ལ་ཨ་ནི་ད་ལྟ་གི་ཁ་ཆེ་མི་རིགས་ཡིན་འཇོག་དེ་རག་ཡོད་མ་དེ་རག་མེད་སྐབས་སུ་ལ་ཨ་ནི་ད་ལྟ་དེ་ད་ལྟ་National Register of Citizenship་ལབ་དེ་རྒྱ་གར་གང་ཟག་ཅིག་ཡིན་ལབ་སྐབས་སུ་ལ་ཨ་ནི་དེ་དང་པོ་ཕྱོགས་གཅིག་ནས་དེ་ཆོས་ལུགས་གཞི་བཞག་ནས་གཏན་འབེབས་བྱེད་རྒྱུ་གཅིག་བྱས། ཨིན་དེ་རྒྱ་གར་གང་ཟག་བྱས་ཡིན་ལབ་སྐབས་སུ་ལ་ཨ་ནི་དེ་རྙོག་དྲ་ཤུགས་ཆེན་པོ་ཆགས་སྐབས་སུ་ལ་ཨ་ནི་ད་རྒྱ་གར་གྱི་ཆབ་སྲིད་མི་སྣ་ཡིན་ནའི་རེད། ཨ་ནི་ཡང་ཅིག་ནམ་རྒྱུན་ཅིག་རྒྱ་གར་ནང་སླེབས་མཁན་གྱི་ད་ཅིག་སྐྱབས་བཅོལ་སུ་ཡིན་ནའི་ལ་ཨ་ནི་ད་ཅིག་སྲུང་སྐྱོབ་བྱེད་དགོས་རེད། ཐོབ་ཐང་སྤྲད་དགོས་རེད། ཨ་ནི་ཁོང་ཚོ་རོགས་རམ་བྱེད་དགོས་ལབ་མཁན་དེ་འདྲའི་རྩ་བ་འཛིན་འཛིན་གྱི་མི་བསམ་བློ་བཏང་གི་དེ་འདྲའི་ཡིན་ནའི་དེ་ཚང་མས་ཀྱི་ཨ་ནི་དེ་སྐྱོན་བརྗོད་ཤུགས་ཆེན་པོ་ཞིག་ཆགས་ཡོད་རེད་ཞུ་ཡིན། ལགས་ལགས། བསྟན་འཛིན་བརྩོན་འགྲུས་ལགས། ད་ད་རེས་རྒྱ་གར་གྱི་མི་སེར་ཐོབ་ཐང་ཁྲིམས་ཡིག་དེ་བསྐྱར་བཅོས་གནང་བ་རེད། སོང་ཙང་ད་མི་སེར་ཐོབ་ཐང་བསྐྱར་བཅོས་ཁྲིམས་ཡིག་འདིའི་ཐོག་ལ་ད་ངོ་རྒོལ་ལས་འགུལ་དེ་ཚོ་ད་ལྟ་མུ་མཐུད་ཀྱི་ཡོད་དང་ཡོད་མུས་གནས་སྟངས་ཅིག་རེད། ད་ཡིན་ན་ཡང་ཕྱོགས་འགལ་ཚོགས་པ་ཚོས་གསུང་དོན་ལྟར་བྱས་པ་ཡིན་པ་ཡིན་ན། གཞུང་འཛིན་Bharatiya Janata Party་ཚོགས་པས་ཨ་ནི་འདི་གྲོས་ཚོགས་གོང་འོག་གཉིས་ནང་ལ་གཏན་འབེབས་གནང་པའི་སྐབས་ལ་ཁྲིམས་ཡིག་འདི་བསྐྱར་བཅོས་གནང་པའི་སྐབས་ལ་ཨ་ནི་འབུར་འཇོམས་གནང་སོང་། ག་རེ་ཞུས་པ་ཡིན་ན་གཞུང་འཛིན་ཚོགས་པ་ལ་ད་མང་མོས་པའི་འཐུས་མི་གྲངས་303་ཙམ་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་འབུར་འཇོམས་གནང་སོང་། འདི་ཨ་ནི་པའི་ཅིག་འགྲོ་ལུགས་གཞི་བཟུང་བགྲོ་གླེང་ལ་སོགས་པ་དེ་ཚོ་ལེགས་གྲུབ་བྱུང་མ་སོང་ཟེར་དེ་འདྲའི་སྐྱོན་བརྗོད་འདུག་ག་ད་དེ་འདྲའི་ཐོག་ནས་ཡང་ང་རང་ཚོས་གཟིགས་ཚུལ་བྱས་པ་ཡིན་པ་ཡིན་ན། ད་འདི་ཁྲིམས་ཡིག་འདི་ཏོག་ཙམ་འབུར་འཇོམས་བཏང་པའི་བཟོ་འདྲ་ཅིག་ཆགས་པ་རེད། ད་མང་མོས་ཡོད་པའི་ཐོག་ནས་གཏན་འབེབས་གནང་པ་རེད། དེ་ཡིན་ནའི་འདི་ཨ་ནི་ད་མང་མོས་ཀྱི་པའི་ཤུགས་སྣོན་འོག་ལ་ཨ་ནི་གྲངས་ཉུང་ཚོ་ལ་པའི་སོ་སོའི་འདོད་ཚུལ་དེ་ཚོ་ཕར་འགྲེལ་བརྗོད་གནང་ཡ་དང་དེ་འདྲའི་གོ་སྐབས་བྱུང་མ་སོང་གསུང་ཡ་དེ་ཚོ་ལ་ཡང་གནས་སྟངས་རེ་དེ་ག་རེ་ཆགས་བསྡད་ཡོད་རེད། ཡང་ད་འདི་འགྲེལ་བརྗོད་བྱེད་སྟངས་འགའ་ཤས་རང་ཡོང་གི་འདུག་གཅིག་ད་ལྟ་ད་Congress Party་དང་ལྷག་པར་དུ་ད་དམར་ཤོག་ཆབ་སྲིད་ཚོགས་པ་ཁོང་ཚོས་ད་ལྟ་ད་སྐྱོན་བརྗོད་བྱེད་གཙོ་བོ་དེ། གཅིག་ནས་གྲོས་ཚོགས་འོག་མ་དང་གོང་མ་གཉིས་ཆ་ནང་ལ་ཡ་སྤྱིར་བཏང་ནས་BJP་ཆབ་སྲིད་ཚོགས་པ་གི་གྲོས་ཚོགས་ཚོགས་མི་གྲངས་འབོར་ཡིན་ནའི་མང་པོ་སླེབས་བསྡད་ཡོད་རེད། ད་ལྟའི་སྐབས་ལ་ཡ་ལྷག་པར་དུ་2019་གི་འོས་བསྡུ་གཞུག་ལ་ཡ་གྲངས་འབོར་ཤུགས་ཆེན་པོ་སླེབས་བསྡད་ཡོད་རེད། གཉིས་ནས་འདིའི་འོས་བསྡུ་བྱེད་པའི་སྐབས་ལ་ཡ་ད་ལྟ་ ཆབ་སྲིད་ཚོགས་པའི་ནང་ནས་ཅིག་ཁ་གཏད་ཚོགས་པ་གཅིག་པུ་མ་ཡིན་པ། ཆབ་སྲིད་ཚོགས་པ་འགའ་ཤས་ཅིག་གིས་ད་ལྟའི་འདི་ན་ཡོད་གྲོས་ཚོགས་ནང་ལོགས་ལ་གྲོས་བསྡུར་བྱས། འོས་བསྡུ་བྱས་པའི་སྐབས་ལ་འདི་ལ་ཡང་རྒྱབ་སྐྱོར་བྱེད་མཁན་དེ་འདྲ་ཡོང་གི་འདུག་ད་ད་ལྟ་ངོ་རྒོལ་བྱས་པའི་སྐབས་ལ་ཡང་ངོ་རྒོལ་ནང་ལོགས་ལ་ཡོང་བསྡད་མཁན་དེ་འདྲ་ཡོང་གི་འདུག་དཔེ་བྱས་ན་ཨམ་ཨཱདྨི་པར་ཊི་ཡིན་པ་ཡིན་ན་གནས་ཚུལ་དེ་འདྲ་བྱུང་བ་རེད། དེ་མ་ཡིན་པའི་ད་ལྟ་ཇ་ན་ཏཱ་དཱལ་ཡིན་པ་ཡིན་ནའི་འོས་བསྡུ་བྱས་པའི་སྐབས་ལ་དེ་ལ་རྒྱབ་སྐྱོར་བྱས། གཞུག་ལ་ཡང་ཡིན་རྒྱབ་སྐྱོར་མ་བྱས་པའི་གནས་ཚུལ་དེ་འདྲའི་ཡོང་བསྡད་ཀྱི་འདུག་དཔེར་ན་ནི་ཏིཤ་ཀུ་མར་ཡིན་པ་ཡིན་ན་གྲོས་ཚོགས་ནང་ལོགས་ལ་ཡང་རྒྱབ་སྐྱོར་བྱས་ཡོད་རེད། ད་ད་ལྟ་ཡང་རྒྱབ་སྐྱོར་བྱེད་ཀྱི་མིན་ཟེར་བྱས་དེ་འདྲ་ཅིག་གསུངས་ཡོང་གི་འདུག་དེ་གནས་སྟངས་འགྱུར་བ་གཅིག་རེད་ཤག་ད་ཡིན་པ་ཡིན་ནའི་གང་ཅི་ད་ལྟའི་ཁྲིམས་འཆར་འདི་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་ད་ཅིག་ཆབ་སྲིད་ཚོགས་པ་ལ་ཡ་ཁ་གཏད་ཚོགས་པས་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་འཆར་གཞི་བཀོད་ནས་རྦད་དེ་སྤྱང་གྲུང་དོད་པོ་ཞེ་པོ་ཅིག་བྱས། ཚེས་10ལ་གྲོས་ཚོགས་འོག་མ་དང་ཚེས་11ལ་ཡ་གྲོས་ཚོགས་གོང་མ་བྱས། ཚེས་12ལ་ཡ་གང་ཅི་སྲིད་འཛིན་གྱི་མཚན་རྟགས་བསྐྱོན་བྱས། གང་ཅི་ཉི་མ་གསུམ་ལ་ཡ་ཨ་ནི་ཁྲིམས་སྐོར་འགྱུར་བ་བཏང་ཤོང་སོང་། འདི་འདྲའི་གི་ཨ་ནི་ཅིག་གི་གྲོས་གླེང་ལྷུག་པོ་བྱུང་ཡོད་མ་རེད། འདི་མིན་པའི་ཅིག་གི་ད་ཅི་འདྲ་ཁྲིམས་འགྱུར་བ་བཏང་གི་ཡོད་པ་སོང་ཙང་། འདི་ལ་ཡ་གནས་སྐབས་དཀའ་ངལ་ག་འཕྲད་ཀྱི་འདུག་མ་འོངས་ཕུགས་བསམ་ལ་ཡ་ག་རེ་དཀའ་ངལ་འཕྲད་ས་རེད། རྒྱལ་ཁབ་ཀྱི་མ་འོངས་ཕུགས་བསམ་ལ་ཡ་ག་ཚོད་སུ་གནོད་ས་རེད། འདི་འདྲའི་སྐོར་ལ་གྲོས་བསྡུར་མ་བྱས་པ་བྱས་བྱས་རྦད་དེ་རྒྱུག་པ་ལེབ་རྡུང་དང་ཧ་ལམ་ད་གྲོས་ཚོགས་ནང་ལོགས་མཉམ་སྤྱོད་བྱས་པ་ནང་བཞིན་ཨ་ནི་མགྱོགས་པོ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 ་བྱས་བྱས་བོད་ནང་ལ་ཡ་ཨ་ནི་རྒྱབ་སྐྱོར་ཡོད་ཤག་ཅིག་བྱས་ཨ་ནི་ཁྲིམས་འདི་བཟོས་སོང་ཞེས་བྱས་འདི་འདྲའི་ད་ལྟ་ད་ཁ་གཏད་ཚོགས་པའི་ངོས་ནས་འདི་འདྲའི་སྐྱོན་བརྗོད་ཅིག་ཡོང་བསྡད་ཀྱི་འདུག་ལགས་སོ། དཔལ་ལྡན་བསོད་ནམས་ལགས། ཕྱོགས་འགལ་ཚོགས་པའི་ཐོག་ནས་གསུང་དོན་གཞན་གཅིག་ཡང་ད་རེས་མི་སེར་ཐོབ་ཐང་བསྐྱར་བཅོས་ཁྲིམས་ཡིག་འདི་ཨ་ནི་རྒྱ་གར་གྱི་རྩ་ཁྲིམས་ཀྱི་དོན་ཚན་15པ་དང་འགལ་འཛོལ་འགྲོ་གི་འདུག་དོན་ཚན་15པ་དེའི་ནང་ལ་ད་རིགས་རུས་ཕོ་མོ་ཆོས་ལུགས་ཚོ་ལ་སོགས་པ་དེ་གས་ཚང་མ་འདྲ་མཉམ་གཅིག་ཁྲིམས་ཀྱི་མདུན་སར་འདྲ་མཉམ་ཟེར་དེ་ད་ཚིག་བརྗོད་དོན་གཅིག་འཁོད་དེ་དེའི་འབྲུ་དོན་དང་འགལ་གྱི་འདུག་ཅེས་གསུང་གི་ཡོད་པ་སོང་ཙང་དེའི་ཐོག་ལ་ཡང་འགལ་འཛོལ་ཡོད་དམ་མེད་རྩ་བའི་ད་ཆེས་མཐོའི་ཁྲིམས་ཞིབ་ཁང་Supreme Court་ལ་ཞུ་གཏུག་བྱས་བསྡད་ཡོད་དེ་ཐག་གཅོད་གནང་རྒྱུ་རེད། ནས་དེ་ཨ་ནི་སྤྱི་བཏང་ཁྲིམས་ཀྱི་ཐོག་ལ་མཁས་པ་མང་ཆེ་གིས་དེ་འགལ་འཛོལ་འགྲོ་གི་ཡོད་པ་ཅིག་ལ་ཟེར་གྱི་ཡོད་ས་རེད་པ་ལགས། ལགས་འོང་། དེ་རེད། ད་སྤྱི་བཏང་ད་ལྟའི་ཆ་ལ་ད་རྒྱ་གར་ཁོ་རང་གི་དང་པོ་རྒྱ་གར་མི་སེར་ལབ་དེ་སུ་སྤྲད་ཀྱི་ཡིན་སྤྲད་ཀྱི་མིན་ལབ་དེ་དང་པོ་གཏན་འབེབས་སྐབས་སུ་ལ་རྒྱ་གར་གྱི་མི་སེར་དེ་ཨ་ནི་ཁོ་རང་གི་མི་དེ་ས་ཆ་ག་བ་སྐྱེས་མིན་ལ་དེ་ལ་གཞི་བཞག་ནས་སྤྲད་རྒྱུ་ཞིག་ཆགས་བསྡད་ཡོད་རེད། ད་སོ་སོ་དཔེར་ན་རྒྱ་གར་མི་ཞིག་ད་ཆོས་ལུགས་སུ་ཡིན་མིན་ལ་མ་ལྟོས་པ་ཨ་ནི་ཁོ་རང་རྒྱ་གར་ལ་སྐྱེས་པ་ཡིན་ན་ཨ་ནི་ཁོ་རང་དེ་རྒྱ་གར་གྱི་མི་སེར་ཆགས་འགྲོ་བ་རེད། རྒྱ་གར་མི་ཞིག་ཡིན་ན། ད་ད་ལྟའི་དུས་ལ་ཨ་ནི་ད་ལྟ་CAA་གི་ད་ལྟ་ཤེས་བྱ་འཇོག་དེ་ཨ་ནི་ད་ལྟ་རྒྱལ་ཁབ་གསུམ་དམིགས་བཀར་ནས་མར་བཏོན་འདུག་ཁོ་རང་ཚོ་ད་ལྟ་བང་ལ་དེཤ་རེད། ཨབ་གྷ་ནི་སི་ཐན་རེད། པ་ཀི་སི་ཐན། ཁོང་ཚོ་སོང་ནས་དལ་འབྱོར་ནས་ཨ་ནི་དེ་ནང་ནས་ཨ་ནི་ད་ཆོས་ལུགས་ཁ་ཆེ་སྤེལ་ནས་གཞན་པ་དེ་སྤྲད་རྗེས་ཨ་ནི་ཁ་ཆེ་མི་རིགས་དེ་སྤྲད་ཀྱི་མེད་ལབ་སྐབས་སུ་ལ། དེ་གི་རྒྱ་གར་གྱི་རྩ་ཁྲིམས་རང་བཞིན་དང་ཆོས་ལུགས་རིས་མེད་རང་བཞིན་ལྡན་པའི་རྩ་ཁྲིམས་ཡིན་ལབ་དེ་ཨ་ནི་དེ་གི་ཨ་ནི་དེ་རྩ་ཁྲིམས་ཀྱི་ད་གི་ལྟ་བ་ལ་མ་སོང་ན་དེ་གི་འགལ་འགྲོ་རེད། ཨ་ནི་ད་ལྟའི་གི་དམིགས་བསལ་གྱི་ད་ལྟ་གི་རྒྱ་གར་གྱི་ཁྲིམས་རྩོད་པ་རེད། ད་དེ་ནི་ཁྲིམས་ལུགས་མཁས་དབང་དེ་ནི་ལྟ་དགོས་སུ་ལ་རྒྱ་གར་གྱི་རྩ་ཁྲིམས་ནང་ནས་ཀྱི་དོན་ཚན་དམིགས་བསལ་གྱི་14་བྱས་21་25། ད་དེ་གི་དེ་མང་ཆེ་ག་བ་ཞིག་ཆགས་པ་ལབ་ན་ཨ་ནི་རྒྱ་གར་ནང་ཡིན་འཇོག་གི་མི་ཞིག་ཡིན་པའི་ཆ་ནས་ཨ་ནི་ཅིག་ད་དམིགས་བསལ་གྱི་དབྱེ་འབྱེད་ཀྱི་མི་བྱེད་པ། དབྱེ་འབྱེད་བྱེད་ས་དེ་བོ་ད་ནང་གི་རིགས་དང་རུས་ཆོས་ཨ་ནི་མི་རིགས་དེ་ལ་གཞི་བཞག་ནས་དབྱེ་འབྱེད་བྱེད་མིན་ལབ་ཅིག་བྱེད་དེ་ཨ་ནི་རྒྱ་གར་རྩ་ཁྲིམས་ཁོ་རང་འཁོད་ཡོད་རེད། དེ་ཙམ་མ་ཟད་ད་ལྟ་གི་ད་ལྟ་རྒྱལ་སྤྱིའི་གི་ཨ་ནི་The International Covenant for Political and Civil Rights ལབ་ཅིག་ཡོད་རེད། དེ་རྒྱ་གར་གྱི་ན་དེ་རྒྱ་གར་གྱི་ཆིངས་ཡིག་དེ་ངོས་ལེན་བྱས་རྒྱ་གར་གྱི་དེ་ལ་གསེར་ཡིག་སྦྱང་མཁན་གྱི་རྒྱ་གར་རྒྱལ་ཁབ་ཆགས་བསྡད་ཡོད་རེད། དེ་ལས་སྐབས་སུ་ལ་ཡང་དེའི་ལས་གཞི་ཆགས་ནས་རྒྱལ་སྤྱིའི་གི་ཁྲིམས་ཐོག་ནས་བལྟས་པ་ཡིན་ན་ཡང་དེའི་དེ་འགལ་འཇོག་འདྲ་བོ་ཆགས་བསྡད་པ་སོང་ཙང་དེ་ད་རྒྱ་གར་གྱི་རྩ་ཁྲིམས་ཡིན་ནའི་རེད། ཨ་ནི་ཅིག་རྒྱ་གར་གྱི་ཡང་ཅིག་རྒྱལ་སྤྱིའི་གི་ཁྲིམས་ལུགས་ལ་ཡང་ངོས་ལེན་བྱེད་ཕྱོགས་དེ་འདྲའི་འགལ་འདུག་ལབ་ནས་ཨ་ནི་དེ་འདྲའི་གསུང་མཁན་ཤུགས་ཆེན་པོ་འདུག་ལགས་འོང་། ལགས་ལགས། བསྟན་འཛིན་དོན་གྲུབ་ལགས། རྒྱ་གར་གྱི་རྩ་ཁྲིམས་ནང་ལ་ཆོས་ལུགས་རིས་མེད། Secularism། ད་འདི་ཤིན་ཏུ་མངོན་པར་བསྟོད་པའི་རང་བཞིན་ཅིག་རེད། ད་རྒྱལ་སྤྱིའི་ནང་ལ་ཡོངས་སུ་གྲགས་པ་ཅིག་རེད་སོང་ཙང་ད་ད་རེས་མི་སེར་ཐོབ་ཐང་བསྐྱར་བཅོས་ཁྲིམས་ཡིག་འདི་ཨ་ནི་རྒྱ་གར་གྱི་ཆོས་ལུགས་རིས་མེད་ཀྱི་རྩ་དོན་དེ་དང་འགལ་གྱི་འདུག་ཟེར་གྱི་ཡང་འདི་སྐྱོན་བརྗོད་ཅིག་ཡོད་རེད། དེའི་ཐོག་ལ་ད་དངོས་གནས་བསྟན་འཛིན་དོན་གྲུབ་ལགས་རོབ་ཙམ་གསུངས་གནང་ཚར་སོང་། དེ་ཡང་ག་རེ་འགྲེལ་བརྗོད་གནང་གི་ཡོད་དམ། ལགས། ད་ད་ལྟ་རྒྱ་གར་གྱི་རྩ་ཁྲིམས་ཀྱི་གཞི་རྩ་འདི་Secular Socialist Democratic Republics བྱས་བྱས་དེ་ལབ་ཀྱི་རེད། དེ་ནང་ལ་ཡ་དམངས་གཙོ་དང་ལྡན་པ། འདི་ནང་ལ་ཡ་ཆོས་ལུགས་དབྱེ་འབྱེད་མེད་པའི་ཆོས་ལུགས་ཆ་ཚང་ལ་ཡ་ཐོབ་ཐང་གཅིག་པ་ཡོད་པ། རི་པབ་ལིག་ཡིན་པ། རི་པབ་ལིག་ཡིན་ཚུལ་འདི་དམངས་གཙོ་ཡིན་པ་མ་ཚད་ཡང་མངའ་སྡེ་ག་བ་ཅིག་ཡོད་པ་ཡིན་ནའི་ཆོས་ལུགས་ག་འདྲ་ཅིག་མིན་ནའི་རིགས་རུས་ག་འདྲ་ཅིག་མིན་ནའི་དབྱེ་འབྱེད་དང་དམིགས་བསལ་གྱི་ཐོབ་ཐང་འདི་མེད་པ་ཚང་མ་ལ་འདྲ་མཉམ་བྱས་ཀྱི་འདི་འདྲའི་གི་འདི་ནི་ད་རྩ་ཁྲིམས་ནང་ལོགས་ཀྱི་དགོངས་དོན་གཙོ་བོ་འདི་འདི་འདྲ་ཅིག་ཡོད་རེད། ད་ད་ལྟའི་ཁྲིམས་འཆར་འདི་ནང་ལ་ཡ་ད་Citizenship Amendment Act་2019་ར། ད་ལྟའི་མི་སེར་ཐོབ་ཐང་བསྐྱར་བཅོས་ཀྱི་ཁྲིམས་འཆར་འདི་ནང་ལ་མིང་འདོན་བྱས་པའི་སྐབས་ལ་ཨ་ནི་ཁ་ཆེ་བྱས་བྱས་མིང་སྐོར་བཏོན་ཡོད་མ་རེད། ཡིན་པ་ཡིན་ནའི་ཐོབ་ཐང་སྤྲད་ཡག་སུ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 ་རིམ་པས་ཀྱི་ཐོག་ཏུ་མར་བཏོན་ཡོང་དུས་འདི་ནང་ལ་ཡ་མངོན་གསལ་དོད་པོ་བྱས་བྱས་ཨ་ནི་ཁ་ཆེ་མིང་སྐོར་མེད་པ་སོང་ཙང་ཨ་ནི་དབྱེ་འབྱེད་འདུག་ཟེར་བྱས་འདི་གསལ་པོ་མཐོང་གི་ཡོད་རེད། ད་རྒྱ་གར་མི་མང་ཁ་ཆེ་མང་ཆེ་ཅིག་གི་ངོ་རྒོལ་བྱེད་ཡ་འདི་མང་ཆེ་ནི་ཁ་ཆེ་སྐོར་མ་རེད། ལྷག་པར་དུ་ད་ལྟ་མཐོ་རིམ་སློབ་གྲྭའི་ནང་སློབ་སྦྱོང་བྱས་བསྡད་མཁན་དཔེར་ན་JNU་ལ་སློབ་སྦྱོང་བྱས་བསྡད་མཁན་དེ་མ་ཡིན་པའི་ད་དེང་སང་ད་ལྟ་ཉེ་ཆར་ངོ་རྒོལ་བྱས་བསྡད་མཁན་དེ་Indian Institute of Science་མ་གི་སྦེང་ལོར་གི་རེད་ཤག་ཕྱི་ཟླ་གཞོན་སྐྱེས་དང་སློབ་སྦྱོང་ཡོད་པ་ཤེས་ཡོན་པའི་གི་ངོ་རྒོལ་བྱེད་རྒྱུ་གཙོ་བོ་དེ་ག་རེ་ཟེར་ན། འདི་གི་ང་ཚོའི་རྒྱལ་ཁབ་ཀྱི་ནང་ལོགས་ཀྱི་བདེ་འཇགས་དང་ཨ་ནི་ཞི་བདེ་ལྷིང་འཇགས་འདི་ཁོ་རང་དཀྲུག་ཡོང་གི་འདུག་འདི་གི་རྒྱལ་ཁབ་ཀྱི་རྨང་གཞི་ཁོ་རང་དཀྲུག་པའི་ཉེན་ཁ་ཆགས་འགྲོ་གི་འདུག་བྱས་ཙང་འདི་ལ་ཡ་རྩ་བ་ཉིད་ནས་ངོས་ལེན་མེད་བྱས་བྱས་ངོས་ལེན་མེད་བྱས་བྱས་ད་རྒྱུ་མཚན་གཙོ་བོ་དེ་འོ་འདི་འདྲ་ཅིག་རེད་ཤག་ལགས་ལགས། དཔལ་ལྡན་བསོད་ནམས་ལགས། ད་རྒྱ་གར་གཞུང་གིས་ཇམ་མུ་ཀ་ཤི་མིར་དེ་ད་རྒྱ་གར་རང་བཙན་ཐོབ་ནས་རྩོད་གཞི་ཅན་གྱི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། འདི་ན་དཀའ་རྙོག་མང་དག་བྱུང་ཡོད་རེད། ད་སྔ་ལོ་རྒྱ་གར་གཞུང་གིས་ཨ་ནི་ཇམ་མུ་ཀ་ཤི་མིར་ལ་དམིགས་བསལ་ཐོབ་ཐང་ཡོད་པའི་ཁྲིམས་གཞི་དོན་ཚན་370་པ་དེ་ཕྱིར་འཐེན་གནང་བ་རེད། དེ་ཕྱིར་འཐེན་གནང་པའི་ཉེར་ལེན་ལ་བརྟེན་ནས་ད་ཇམ་མུ་ཀ་ཤི་མིར་ནང་ལ་དམ་དྲག་ཤུགས་ཆེ་གནང་དགོས་བྱུང་བ་རེད། དེའི་ཐོག་ལ་རྒྱལ་སྤྱིའི་ནང་ལ་སྐྱོན་བརྗོད་མང་དག་བྱུང་བ་རེད། དཔེར་ན་ཨ་རིའི་ནང་ཡིན་ན་ཨ་རིའི་གྲོས་ཚོགས་ནང་ལ་དེའི་ཐོག་ལ་གླེང་སློང་གནང་མཁན་དང་གྲོས་འཆར་འདོན་མཁན་ལ་སོགས་པ་དཔེར་ན་དེ་འདྲའི་བྱུང་བ་རེད་ལ། དེ་མ་ཟད་པའི་ད་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་དམིགས་བསལ་སྐུ་ཚབ་ཀྱི་ཐོག་ནས་ཡིན་ན་ཡང་ཅིག་སྐྱོན་བརྗོད་གནང་པ་དང་དེ་འདྲའི་གནས་ཚུལ་མང་དག་བྱུང་བ་རེད། དེ་གི་གནང་ཕྱོགས་འདི་ཚོ་གཅིག་དང་ཨ་ནི་གོང་དུ་ཞུས་པའི་མི་སེར་ཐོབ་ཐང་བསྐྱར་བཅོས་ཁྲིམས་ཡིག་ལ་སོགས་པ་དེ་ཚོའི་གི་རྒྱ་གར་གྱི་ཆེ་མཐོང་དེ་རྒྱལ་སྤྱིའི་ནང་ལ་ཡང་ཉམས་ཆག་ཕྱིན་པའི་གནས་སྟངས་ཅིག་ཆགས་ཡོད་རེད་པས། ད་ལའང་ད་ད་ལྟ་སྤྱི་གཏོང་ད་ལྟའི་དུས་ལ་དམིགས་བསལ་གྱི་རྒྱ་གར་ནང་ལ་ཡ་ད་ལྟ་རྒྱ་གར་གྱི་ད་ནང་སྲིད་དུ་འབྲེལ་བ་ཡོད་རྒྱུ་ལ་ཨ་ནི་ཕྱི་རྒྱལ་ཁབ་ད་ཨ་རི་ཡིན་ནའི་རེད། དེ་ད་ལྟ་རྒྱ་གར་གྱི་ཀ་ཤི་མིར་ལ་གནང་ཕྱོགས་རེད། ད་ལྟ་CAA་གི་ད་ལྟ་ལས་ཀྱི་ཨ་ནི་དེ་རྒྱ་གར་མི་སེར་སྤྲད་སྟངས་དེ་དེ་ཕྱོགས་རེད། ད་ནང་བཞིན་ཡོ་རོབ་ཀྱི་ལུང་པ་ཡང་ཅིག་ད་ལྟ་ཧྥ་རན་སི་རེད། ཇར་མ་ནི་རེད། ད་ནང་བཞིན་ཨ་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ད་དྲུང་ཆེ་རེད། ད་ནང་བཞིན་རྒྱ་གར་ནང་ཡོད་འཇོག་གི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་ལྷན་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ད་ཚོགས་པ་UN High Commission for Human Rights་ལས་ཁོང་ཚོ་ཚང་མས་ཀྱི་དེ་ད་སྐྱོན་བརྗོད་ཤུགས་ཆེན་པོ་བྱས། ད་དེ་ཚང་མ་དེ་ད་ལྟ་ཀ་ཤི་མིར་དཀའ་རྙོག་དེ་འགོ་བཙུགས་ནས་ཨ་ནི་ད་ལྟ་དེ་ད་ལྟ་སྤྱི་གཏོང་ཆོས་ལུགས་དབྱེ་འབྱེད་དེ་རྣམ་པ་ཡོད་འཇོག་གི་ད་དེ་འདྲའི་གི་ཁྲིམས་འཆར་གི་དེ་འདྲའི་བཏོན་དགོས་ས་ལ་གང་ཟག་དེ་ཆེ་དགོས་ས་ལ། ད་དེ་ལ་དཀའ་ངལ་ག་ཅིག་ཆགས་དགོས་ལབ་ན་ད་ལྟ་བར་དུ་རྒྱ་གར་དེ་ཨ་ནི་རྒྱལ་སྤྱིའི་ནང་ལ་ཨ་ནི་རྒྱ་གར་ལབ་དེ་ལུང་པ་དེ་མཐོང་ཚུལ་ལ་ག་འདྲ་འདྲ་བོ་ཞིག་མཐོང་གི་ཡོད་རེད་ལབ་ན། ད་ཅིག་སྔོན་མ་ནས་ཅིག་རྒྱ་གར་ལབ་དེ་དམངས་གཙོ་ཡིན་པ་དང་ཨ་ནི་ཅིག་ལུང་པ་ཅིག་ནང་ལ་ཆོས་ལུགས་འདྲ་མི་འདྲ་རིག་གཞུང་འདྲ་མི་འདྲ་སྐད་ཡིག་འདྲ་མི་འདྲ་ཨ་ནི་དེ་དེ་ཡོད་པ་ཙམ་ནི་མེད་པ་ཚང་མ་ཅིག་མཉམ་གནས་གང་ལ་ངོ་སོ་ཡག་པོ་བྱས་ཏེ་འཇོག་གི་དེ་འདྲའི་ཞིག་ལུང་པ་ཞིག་ད་ལྟའི་དུས་ལ་ཨ་ནི་ཅིག་ད་ཅིག་དམ་དྲག་ཆེན་པོ་དང་ལྷག་པར་དུ་ཅིག་དབྱེ་འབྱེད་ཡོད་འཇོག་གི་རྣམ་པ་དེ་འདྲའི་མཐོང་འདུག་དེ་འདྲའི་ཡིན་པ་སོང་ཙང་ནི་རྒྱ་གར་གྱི་སྔོན་མ་གི་ཅིག་དེ་དམངས་གཙོ་དང་ཅིག་དབྱེ་འབྱེད་མི་འཇོག་དེ་འདྲའི་ལུང་པ་དེ་དེ་འདྲའི་ཆགས་དགོས་སུ་ལ་ཨ་ནི་ཅིག་སྐྱོན་བརྗོད་ཤུགས་ཆེན་པོ་ཅིག་ཆགས་དེ་དེ་རྐྱེན་པས་ཀྱི་ཨ་ནི་ད་རྒྱ་གར་གྱི་ཅག་ཚོས་ཀྱི་ད་ཅིག་ཞི་བའི་ནུས་པ་ལབ་དགོས་རེད་soft power། ཡང་མིན་ན་རྒྱ་གར་གྱི་ཅིག་ད་ཅིག་རྒྱལ་སྤྱིའི་ཐོག་ལ་ཆེ་མཐོང་དང་དེ་འདྲའི་ཞིག་རེད། དེ་རིགས་ལ་གནོད་པ་ཅིག་ལབ་དོན་དེ་ཨ་ནི་ཤུགས་ཆེན་པོ་ཞིག་ཆགས་འདུག་ལྷག་པར་དུ་ཅིག་རྒྱ་གར་གྱི་པའི་ཐག་ཉེ་བོ་ལབ་དགོས་རེད། ད་ཅིག་བང་ལ་དེཤ་འདྲ་བོ་ཆ་ན་རྒྱ་གར་མཉམ་དུ་སྤྱི་ཚོགས་མཉམ་དུ་དཔེ་འཆམ་པོ་ཡིན་ནའི་ད་ལྟའི་དུས་ལ་ཅིག་དེ་འདྲའི་རྐྱེན་པས་ཀྱི་ད་ཁ་སང་ཉི་མ་རྒྱ་གར་གྱི་བང་ལ་དེཤ་གི་ཨ་ནི་དེ་ཕྱི་འབྲེལ་དངོས་གནས་བྱས་ན་བཀའ་བློན་དེ་རྒྱ་གར་ནང་ཕེབས་པ་རེད། དེ་ཕེབས་ཡོད་མ་རེད། ཨ་ནི་དེ་རྗེས་དང་ཡང་དེ་ཕྱི་འབྲེལ་གྱི་ཨ་ནི་བཀའ་བློན་གཞོན་པ་དེ་ཡང་དེ་རྒྱ་གར་ལ་ཕེབས་ཡ་བྱས་རེད། དེ་ཕྱི་གཙོ་བོ་ཕེབས་ཡོད་མ་རེད། དེ་ཡིན་པ་སོང་ཙང་སྤྱི་ཚོགས་རྒྱལ་སྤྱིའི་ཐོག་ནས་ཨ་ནི་ད་རྒྱ་གར་ཐོག་ལ་སྤྱི་ཚོགས་ད་ཀ་ཤི་མིར་ཐོག་ལ་ད་ཅིག་སྐྱོན་བརྗོད་བྱེད་སྟངས་སྔོན་མ་འགོ་བཙུགས་ནས་མུ་མཐུད་ནས་ད་ཅིག་དེང་གི་ད་ཊར་ཀི་འདྲ་བོ་དང་མ་ལེ་ཤི་ཡ་ན་དཔེ་ཤུགས་ཆེན་པོ་ནས་དེ་རྒྱ་གར་ལ་སྐྱོན་བརྗོད་བྱེད་འོ་རེད། ཨ་ནི་ད་ད་ལྟ་CAA་དེ་རྒྱབ་ན་ཨ་ནི་རྒྱ་གར་གྱི་ལྷག་པར་དུ་ཅིག་ནམ་རྒྱུན་རྒྱ་གར་ལ་ཅིག་མི་ཚང་མས་ཀྱི་མཐོང་ཚུལ་དེ་ལས་ཅིག་ལྡོག་ཕྱོགས་འདྲ་བོ་མཐོང་བའི་གི་རྣམ་པ་རུ་ཆགས་ནས་རྒྱ་གར་གྱི་ཆེ་མཐོང་ལ་ཏན་ཏན་རྒྱལ་སྤྱིའི་ནང་ལ་ཏོག་ཙམ་ད་དམ་འགུལ་འགྲོ་ཡོད་པའི་རྣམ་པ་ཤུགས་ཆེན་པོ་འདུག་ ལགས་ལགས་སོ། བསྟན་འཛིན་བརྩོན་འགྲུས་ལགས། ད་ལྟའི་མི་སེར་ཐོབ་ཐང་བསྐྱར་བཅོས་ཁྲིམས་ཡིག་དེ་ད་ཚོགས་སྡེ་འདྲ་མིན་སྣ་ཚོགས་ཧ་ལམ་ཅིག་50 60འི་ཐོག་ནས་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་Supreme Court་ལ་ཞུ་གཏུག་གནང་བཞུགས་ཡོད་རེད། ད་རིང་མིན་ཐག་གཅོད་ཡོང་རྒྱུ་ཡིན་པ་རེད་སོང་ཙང་། ད་དེའི་ཐོག་ལ་ཐག་གཅོད་ཇི་འདྲ་ཞིག་ཡོང་གི་ཡོད་དམ་ཟེར་བྱས་ཚང་མས་རེ་སྒུག་ཞེ་པོ་ཅིག་གནང་གི་ཡོད་རེད། དེའི་ཐོག་དགོངས་ཚུལ་གཅིག་དང་། དེ་དང་མཉམ་དུ་ད་རྒྱ་གར་ནང་ལ་རྦད་དེ་མང་གཙོའི་ལམ་སྲོལ་དེ་སྲ་བརྟན་ཞེ་པོ་ཅིག་ཡོད་པའི་ད་མི་འབོར་ཆེ་ཤོས་ཀྱི་འཛམ་གླིང་རྒྱལ་ཁབ་ཅིག་ཆགས་ཡོད་རེད། དེ་ཡིན་ནའི་ཡང་ངོ་རྒོལ་མང་པོ་ཡོང་གི་རྒྱུ་མཚན་གཅིག་ཨ་ནི་དཔལ་འབྱོར་ཉམས་རྒུད་འགྲོ་སྟངས་དེ་ད་དཔལ་འབྱོར་འཕེལ་རྒྱས་བར་ལམ་གཅིག་ལ་དཔེ་གང་ལེགས་བྱུང་བ་རེད། ད་དེ་ནས་དཔལ་འབྱོར་འཕེལ་རྒྱས་དེ་གུལ་དུ་ཞེ་པོ་ཕྱིན་པ་སོང་ཙང་དེའི་རྐྱེན་གྱིས་རེད་ཟེར་དེ་འདྲས་གསུང་མཁན་རིགས་ཡོད་པ་སོང་ཙང་། ད་དེའི་ཐོག་ལ་ཡང་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་དཔེར་ན་གཅིག་གི་ངོ་རྒོལ་ལས་འགུལ་འདི་མི་སེར་ཐོབ་ཐང་བསྐྱར་བཅོས་ཁྲིམས་ཡིག་ཁོ་ན་མ་ཡིན་པར། ཨ་ནི་དཔལ་འབྱོར་འཕེལ་རྒྱས་གུལ་དུ་ཕྱིན་པའི་དབང་གིས་འཚོ་རྟེན་ལས་ཀ་ཐོབ་དཀའ་བ་དང་མི་ཚེའི་ནང་ལ་དཀའ་སྡུག་ཆེ་བ་དང་དེ་འདྲའི་གི་ད་གནད་དོན་མང་པོ་ཅིག་འཛོམས་ཡོད་པ་ཅིག་ལ་གཟིགས་ཀྱི་ཡོད་དམ། ལགས་སོ། ད་ད་ལྟ་རྒན་ལགས་ད་ལྟ་དེ་དྲི་བ་གནང་བ་འདྲ་གསུམ་གནང་སོང་། ལགས་ཡིན། ད་དང་པོ་དེ་ལ་ཡ་དང་པོ་གལ་ཆེ་གཅིག་རྒྱ་གར་གཞུང་གིས་ཨ་ནི་ད་ལྟའི་ཁྲིམས་འཆར་དེ་འཁྱེར་དགོས་པའི་རྒྱུ་མཚན་དེ་ང་གསལ་བོ་ཅིག་འགྲེལ་བརྗོད་བྱེད་ཀྱི་འདོད་པ་བྱུང་། ཏག་ཏག་རེད། ད་རྒྱ་གར་གཞུང་གིས་ག་རེ་གསུང་གི་ཡོད་རེད་ཟེར་ན། རྒྱ་གར་གཞུང་ག་རེ་གསུང་གི་ཡོད་རེད་ཟེར་ན། ཉེ་འཁོར་རྒྱ་གར་གྱི་ཉེ་འཁོར་ལ་ཡ་ཨ་ནི་ཁ་ཆེ་ཆོས་ལུགས་རང་གཅེས་འཛིན་བྱས་བསྡད་མཁན་རྒྱལ་ཁབ་གསུམ་ཡོད་རེད། པ་ཀི་སི་ཐན། བང་ལ་དེཤ། ཨ་ནི་ཨབ་གྷ་ནི་སི་ཐན། དེ་ཚོའི་ནང་ལོགས་ལ་ཡ་ཧིན་དུ་ཆོས་བྱས་བསྡད་མཁན། འདི་མ་ཡིན་པའི་ནང་པ། ཇེན། ཨ་ནི་སིག། པར་སི། ཡེ་ཤུ། བྱས་བསྡད་མཁན་ཡོད་རེད། ཁོང་ཚོ་ལ་ཡ་ཁོང་ཚོ་གྲངས་ཉུང་བྱས། དཀའ་ངལ་དཔེ་འཕྲད་ཀྱི་ཡོད་རེད། ཁོང་ཚོ་ཆང་ས་རྒྱག་ཡིན་ནའི་རེད། ཆོས་ཉམས་ལེན་བྱེད་ཀྱི་ཡིན་ནའི་རེད། ཤེས་ཡོན་སློབ་སྦྱོང་བྱེད་ཀྱི་ཡིན་ནའི་རེད། ཐོབ་ཐང་མ་སྤྲད་པ་བྱས་དཔེ་དཀའ་ངལ་འཕྲད་ཀྱི་ཡོད་རེད། སྔོན་མ་ནས་དཀའ་ངལ་འཕྲད་བསྡད་རེད། འདི་ཡིན་པ་སོང་ཙང་ད་རྒྱ་གར་ནང་ལོགས་ལ་ཡ་ང་ཚོ་ད་ཆོས་ནང་པ་འདྲ་མང་པོ་ཡོད་རེད། མི་རིགས་ནང་པ་འདྲ་མང་པོ་རེད། སྐད་རིགས་ནང་པ་འདྲ་མང་པོ་རེད། བྱས་ཙང་རྒྱ་གར་དམངས་གཙོ་ལུང་པ་དང་ཨ་ནི་ཅིག་གི་ཞི་བདེ་ལྷིང་འཇགས་ལུང་པ་ཡིན་པ་སོང་ཙང་འདི་འདྲའི་གི་ཉེ་འཁོར་གྱི་ད་པ་ཀི་སི་ཐན། བང་ལ་དེཤ། ཨ་ནི་ཨབ་གྷ་ནི་སི་ཐན་ནང་ལོགས་ནས་ཆོས་ལུགས་ཀྱི་ཐོག་ནས་གྲངས་ཉུང་གི་ཐོག་ནས་ཨ་ནི་གྲངས་ཀ་ཉུང་བ་བྱས་བྱས་འདི་འདྲ་ཡིན་པ་སོང་ཙང་ཁོང་ཚོ་ལ་དཀའ་ངལ་འཕྲད་ཡོད་ན་རྒྱ་གར་ནང་ལོགས་ལ་ཡ་ཡོང་ཆོག་ཡ་དང་ཨ་ནི་མི་སེར་གྱི་ཐོབ་ཐང་སྤྲད་ཀྱི་ཡིན། ད་དེ་ཞེ་པོ་ཅིག་གི་གལ་ཆེན་པོ་རེད་ཟེར་བྱས། ད་རྒྱ་གར་དབུས་གཞུང་གིས་ད་འགྲེལ་བརྗོད་གནང་མཁན་གཙོ་བོ་དེ་འདི་རེད་ཤག་ད་འདི་ལ་ཡ་སྐྱོན་བརྗོད་གནང་མི་འདྲ་མང་པོ་ཡོང་གི་ཡོད་རེད། ངོ་རྒོལ་སྐད་འབོད་རྒྱ་གར་རྒྱལ་ཡོངས་ལ་འགྲོ་བསྡད་ཡོད་རེད། ལྷག་པར་དུ་ངོ་རྒོལ་སྐད་འབོད་བྱས་པ་མ་ཚད་ངོ་རྒོལ་བྱེད་མཁན་སྒང་ལ་ཡ་རྒྱ་གར་གྱི་ཉེན་རྟོག་པས་བརྡུངས་པ་དང་ཨ་ནི་མིག་ཆུ་འཁོར་ཡས་ཀྱི་འདི་འདྲས་ཀྱི་འབར་རྫས་གཡུགས་པ་དང་མེ་མདའ་བརྒྱབ་པ་བྱས་ནས་ད་ད་ལྟ་མི་25ལྷག་ཙམ་ཅིག་རྐྱེན་ལམ་དུ་ཕྱིན་པའི་གནས་ཚུལ་དེ་འདྲ་ཆགས་ཡོད་རེད། མི་བརྒྱ་ཕྲག་མང་པོ་ད་ལྟ་ཡིན་པ་ནས་བཙོན་ཁང་ལ་ཚུད་བྱས་ཁྲིམས་རྩོད་བྱས་བསྡད་མཁན། ཨ་ནི་མི་སྟོང་ཕྲག་མང་པོ་ལ་ཡ་རྨས་སྐྱོན་ཆགས་བྱས། ད་ལྷག་པར་དུ་ད་ལྟ་ཨུ་ཏར་པྲ་དེཤ་མངའ་སྡེའི་ནང་ལོགས་ནས་ད་རྦད་དེ་ག་རེ་ངོ་རྒོལ་བྱེད་མཁན་ལ་ཡ་གདུག་རྩུབ་ཆེ་ཤོས་ཅིག་ཨ་ནི་ཨུ་ཏར་པྲ་དེཤ་མངའ་སྡེའི་ནང་ལོགས་ལ་ཡ་དེ་འདྲའི་ཅིག་གི་ཐོག་ནས་ད་ད་ལྟ་ངོ་རྒོལ་སྐད་འབོད་དེ་ཅིག་གི་གཅིག་གིས་གཅིག་ལ་ཡ་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ད་རྦད་དེ་ངོ་རྒོལ་སྐད་འབོད་ཀྱི་ལས་རིམ་དེ་རྒྱ་གར་རྒྱལ་ཡོངས་ལ་ཆད་བསྡད་པ་དེ་འདྲ་ཅིག་རེད་ཤག་ད་དེ་ད་ཁག་པོ་ཞེ་པོ་ཅིག་རེད། དབུས་གཞུང་གི་ངོས་ནས་ཁྲིམས་འདི་བཟོས་ཚར་རེད། ལགས་རེད། ད་མི་མང་གིས་ངོས་ལེན་བྱེད་ཀྱི་ཡོད་མ་རེད། ད་འདི་ག་པར་འགྲོ་གི་རེད་ཟེར་ལབ་པའི་སྐབས་ལ་ཡ། ཁྲིམས་འདི་བཟོས་ཚར་བ་སོང་ཙང་ཁྲིམས་འགྱུར་བ་བཏང་ཡ་ཡོད་མ་རེད། ལགས་རེད། ཁྲིམས་འགྱུར་བ་བཏང་དགོས་ཡིན་ན་ཡང་ན་འགོ་ནས་ཡང་བསྐྱར་ལགས་རེད། གྲོས་ཚོགས་ནང་ལོགས་འཁྱེར་ཡོང་དགོས་ཀྱི་ཡོད་རེད། གྲོས་ཚོགས་ནང་ལོགས་ནས་ད་ལྟ་BJP་ཆབ་སྲིད་ཚོགས་པས་ཀྱིས་ཨ་ནི་ད་ཅིག་གི་སྤྱི་འཐུས་འོས་མི་གི་ཐོག་ནས་གྲངས་འབོར་མང་ཤོས་བྱས་ནས་འགྱུར་བ་བཏང་ཐུབ་ཡའི་སྐོར་ཡོད་མ་རེད། ལགས་རེད། ད་མི་མང་གིས་ཁས་ལེན་གྱི་ཡོད་མ་རེད། ངོ་རྒོལ་ཡོང་གི་ཡོད་རེད། ལགས་རེད། ད་འགྲོ་ས་གཅིག་དེ་ད་Supreme Court་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་ཕ་གིར་ཕྱིན་བྱས་འདིའི་ཁྲིམས་ལག་བསྟར་བྱས་པ་ཡིན་ན། ཨ་ནི་དཀའ་ངལ་འཕྲད་ཀྱི་འདུག་ཁྲིམས་དེ་བཟོས་ཚར་རེད། ལག་བསྟར་བྱས་པ་ཡིན་ན་དཀའ་ངལ་འཕྲད་ཀྱི་འདུག་བྱས་ཙང་ད་ལྟ་ལག་བསྟར་བྱེད་ཡས་ཀྱི་ཚེས་གྲངས་འདི་གཏན་འཁེལ་ཡོད་མ་རེད། ལགས་སོ། བྱས་ཙང་འདི་འདྲའི་ཅིག་ནང་ལ་ཡང་ལྷག་བསྡད་ཡོད། ད་ཁྲིམས་བཟོས་པ་ཡིན་པ་གང་ཞིག་ལ་ལག་བསྟར་བྱེད་མ་ཐུབ་པའི་གི་གནས་སྟངས་འདི་འདྲའི་ཆགས་སྲིད་ཀྱི་རེད། ལགས་རེད། ལགས་རེད། ད་རྒྱ་གར་གཞུང་གིས་རྩ་བའི་མི་སེར་ཐོབ་ཐང་བསྐྱར་བཅོས་ཁྲིམས་ཡིག་དེ་རྒྱ་གར་མི་མང་གི་བདེ་དོན་གྱི་ཆེད་དུ་གནང་བ་ཡིན། དེའི་ཐོག་ནས་ད་དགེ་ཕན་མང་དག་ཅིག་ཡོད་ཟེར་འགྲེལ་བརྗོད་གནང་གི་ཡོད་རེད། ཕྱོགས་འགལ་ཚོགས་པའི་ཐོག་ནས་སྐྱོན་བརྗོད་ཀྱི་གནས་ཚུལ་མང་པོ་ཅིག་ཡོད་རེད། ཡིན་ན་ཡང་རྒྱ་གར་འདི་དཔེ་འཛམ་གླིང་ནང་ལ་མང་གཙོའི་ལམ་སྲོལ་ལྡན་པའི་རྒྱལ་ཁབ་ཆེ་ཤོས་དེ་ཡིན་པ་སོང་ཙང་། ཨ་ནི་གྲོས་ཚོགས་ནང་ལ་གཏན་འབེབས་བྱས་པའི་ཁྲིམས་ལུགས་དེ་ཚོ་ཡིན་ན་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐོག་ནས་ཁྲིམས་ཡིག་དེ་ལག་བསྟར་གནང་འོས་དང་མི་འོས་དེ་འདྲའི་ཐོག་ལ་ཡང་ཞུ་གཏུག་བྱ་ཡུལ་ཡོད་པ་དེ་ད་མང་གཙོའི་གི་མཚན་ཉིད་རེད་ལ། ད་ཁྱད་ཆོས་ཡང་དག་པ་ཅིག་ཡིན་པ་རེད། སོང་ཙང་ད་ད་རིང་རྒྱ་གར་གྱི་མི་སེར་ཐོབ་ཐང་བསྐྱར་བཅོས་ཁྲིམས་ཡིག་དང་འབྲེལ་བའི་གནད་དོན་ཐོག་ལ་གླེང་མོལ་དེ་ད་ག་མཚམས་འཇོག་ཞུ་གི་ཡིན། རྣམ་པ་གཉིས་དེ་རིང་གླེང་མོལ་དེའི་ནང་མཉམ་ཞུགས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།